གྲོགས་མཆེད་ལྕམ་དེ་ཚོ་གསུངས་འདུག་བ། དགོན་པ་གཅིག་གི་ནང་ལ་ང་ཚོ་ད་གྲྭ་པ་ཡིན་ན་རེད། བཙུན་པ་ཡིན་བཙུན་མ་སུ་ཡིན་ན་རེད། གཅིག་གི་དཀྱིལ་འཁོར་གཅིག་གི་ནང་དང་གཅིག་དགོན་པ་གཅིག་གི་ནང་ལ་བླ་མ་གཅིག་གི་འོག་ལ་བསྡད་པའི་སྐབས་སུ་ལ་དམ་ཚིག་དེ་ཞེ་དྲག་གལ་ཆེན་པོ་རེད་གསུངས་པ་རེད། ད་གཅིག་གིས་གཅིག་ལ་འཁྲུག་པ་རྒྱག་ཡག་རེད། ད་ག་ནང་བཞིན་གྱི་གཅིག་གིས་གཅིག་ལ་སྐྱོན་འཛུགས་བྱེད་ཡག་རེད། སྨད་ཤ་བྱེད་ཡག་རེད། དམའ་འབེབས་བྱེད་ཡག་རེད། སྐྱོན་འཛུགས་བྱེད་ཡག་ལ་སོགས་པ་དེ་ཚོ་མ་བྱེད་གསུངས་འདུག་བ། དེ་འདྲ་བྱས་པ་ཡིན་ན་སྔར་སྐྱེས་ཟིན་པའི་ཉམས་ལེན་དེ་མར་ཉམས་ཀྱི་རེད། འོ་སྔར་མེད་པའི་ཡོན་ཏན་གསར་དུ་སྐྱེ་ཡག་ལ་གེགས་དང་བར་ཆད་བྱེད་ཀྱི་རེད། འོ་དེ་ཡིན་དུས་དེ་འདྲ་མ་བྱེད། རང་གི་སྲོག་ལ་ཡང་གཅེས་པར་བྱས་ནས་དམ་ཚིག་མིག་ལྟར་དུ་གཙང་བ་བྱས་ནས་མཆེད་དང་ལྕམ་དྲལ་ཐམས་ཅད་ལ་ཡང་དེ་ནི་འོ་དག་པའི་སྣང་བ་སྦྱང་དགོས་ཀྱི་རེད། དག་པའི་སྣང་བ་ཅན་དམ་ཚིག་ལུ་གུ་རྒྱུད་ཟེར་གྱི་རེད་བ། ལུ་གུ་རྒྱུད་ཟེར་ལུག་དམ་དུ་ཞེས་སྦྲེལ་ཡོད་པ་འབྲོག་པ་ཐམས་ཅད་ཀྱིས་འོ་དེ་ཚོ་དམ་ཚིག་སྲོག་ལྟར་དུ་སྦྲེལ་ཡོད་པ་རེད། མ་འོངས་པ་ལ་དབང་བསྐུར་གཅིག་གི་འོག་ལ་ཡང་ཡོད་བསྡད་པའི་གི་སློབ་མ་ཚོ་དེ་ནི་ཚོམ་བུ་གཅིག་ལ་ཡང་མངོན་སངས་རྒྱས་ཀྱི་རེད་ཟེར་ན་ང་ཚོ་མགོན་པོའི་གི་བཀྲ་ཤིས་ནང་ལོགས་ལ་ཡོད་རེད་བ། སྔོན་ཚེ་བཅོམ་ལྡན་ཐུབ་པའི་བསྟན་པ་ལ་ཟེར་དེ་བཀྲ་ཤིས་དེ་མར་འདོན་གྱི་ཡིན་ན་དོན་དག་དེ་རང་ཡོད་རེད། དེ་འདྲ་རེད། ད་དེ་ཡིན་དུས་དེ་ལ་ཡང་གྲོགས་མཆེད་ལྕམ་ཐམས་ཅད་ལ་ཡང་དག་སྣང་བྱེད། རང་གི་མིག་དང་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་བྱས་ནས་ད་ནི་དམ་ཚིག་ལ་ཡང་སྐྱོན་མ་ཤོར་བ་དང་བསྲེ་ལྷད་མ་ཤོར་བ་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་གསུངས་འདུག་བ། མདོར་ན་དེ་ལྟ་བུ་གོང་དུ་བཤད་པའི་གསང་སྔགས་ཀྱི་དམ་ཚིག་དང་བསླབ་བྱ་དེ་ཚོ་ལ་མ་སོང་ན་རང་འདོད་གང་སྣང་གང་དྲན་བྱས་ནས་དབང་བསྐུར་རྒྱུད་བཤད་ཆོས་འཆད་ཉན་བྱས་དེ་ནི་དམ་ཚིག་ལ་བསམ་བློ་མ་བཏང་དེ་འདྲ་ཞིག་བྱེད་ཀྱི་ཡིན་ན། དེ་ནི་སངས་རྒྱས་ཀྱི་དགོངས་པ་དང་འགལ་བ་རེད། འགལ་བ་ཙམ་མ་ཟད་པར་ཕྱི་མ་ངན་སོང་འགྲོ་ས་དེ་ངན་སོང་མ་གཏོགས་མེད་ཟེར་ནས་དམ་ཚིག་ས་ཡ་འབུམ་ཐེར་གྱི་རྒྱུད་ཀྱི་ནང་ལ་དེ་འདྲ་གསུངས་བཞག་ཟེར་ནས་ལུང་དྲངས་པ་རེད། འོ་དེ་རེད། སྙིང་གཏམ་ཡིན་གསུངས་པ་རེད། སྙིང་གཏམ། སྙིང་གཏམ་ཟེར་དུས་ང་ཚོ་དུས་རྒྱུན་ད་གཅིག་གིས་གཅིག་ལ་བློས་འཁེལ་ན་སྙིང་གཏམ་བཤད་ཀྱི་རེད་བ། ངོ་མ་ཤེས་ན་སྙིང་གཏམ་བཤད་ཀྱི་མ་རེད་བ། འོ་དེ་རེད། ད་སྙིང་གཏམ་ཟེར་ཡོང་དུས་སོ་སོ་བློས་འཁེལ་ད་འདི་ལ་བཤད་བཞག་ན་ཁོས་ཁོ་རང་ད་གསང་རྒྱ་སྦས་རྒྱ་དམ་རྒྱ་ཟེར་ནས་འདོད་འདུག་བསྡད་ཀྱི་རེད་བསམ་ཡོད་ད་དེ་སྙིང་གཏམ་བཤད་བཞག་པ་རེད། འོ་དེ་ལྟ་བུ་ཡིན་གསུངས་པ་རེད། ད་ཉན་གྱི་རེད་དགོངས་ནས་ད་ནི་སྙིང་གཏམ་ཡིན་གསུངས་པ་རེད། ད་ཉན་གྱི་རེད་དགོངས་པའི་གི་ཡིད་ཆེས་ཡོད་རེད་བ། ང་ཚོ་སློབ་མ་ཚོ་ལ། ད་ནི་མ་ཉན་ན་སྙིང་གཏམ་ཆགས་མ་སོང་བ། འོ་འདུག་སེ་རེད། སྙིང་གཏམ་ཡིན་པས་ད་ནི་ཁྱེད་རང་ཚོ་སེམས་ལ་བཞག་རོགས་གྱིས་གསུངས་པ་འདུག་བག་ཡོད་གྱིས། གཟབ་གཟབ་གྱིས། དབང་བསྐུར་མཁན་གྱི་ངོས་ནས་ཡིན་ན་ཡང་གཟབ་གཟབ་གྱིས། དབང་ཞུ་མཁན་གྱི་ངོས་ནས་ཡང་གང་ཐོལ་ཐོལ་དབང་མ་ཞུ། བསམ་བློ་ནན་ཏན་ཅིག་བཏང་བྱས་ནས་དབང་ཐོབ་པའི་ཕན་ཡོན་མ་ཐོབ་པའི་ཉེས་དམིགས་དེ་ཚོ་འདྲ་ལ་རྒྱུ་མཚན་ཡང་དག་ཐོག་ནས། རྒྱུ་མཚན་ཡང་དག་ཟེར་དུས་ཚིག་དེ་ག་རེ། རྒྱུ་མཚན་ཕྲ་རགས་ཐམས་ཅད་ནས་སྐྱེ་དགོས་གསུངས་པ་རེད། ཡང་དག་ཟེར་དེ་དེ་མ་གཏོགས་གཞན་གཏན་ཚིགས་བཀོད་རྟགས་བཀོད་དགོས་ཡ་གང་ཡོད་མ་རེད། རྒྱུ་མཚན་ཡང་དག་ཟེར་ཡ་དེ་རྒྱུ་མཚན་ཕྲ་རགས་ནས་བྱས་ནས་བསམ་བློ་བཏང་ནས་རང་ངེས་ཤེས་མ་སྐྱེས་ཀྱི་བར་དུ། ངེས་ཤེས་མ་འདྲོངས་ཀྱི་བར་དུ། ངེས་ཤེས་དེ་ཡང་གཞན་དྲིང་མི་འཇོག་པའི་ཐོག་ནས་དགོས་ཀྱི་ཡོད་རེད། གཞན་དྲིང་འཇོག་ཟེར་དུས་གཞན་ལ་རག་མ་ལས་པ། རང་གི་བློ་སྟོབས་ཀྱིས་ངེས་ཐུབ་པ་ཞིག་དགོས་ཀྱི་ཡོད་རེད། འོ་དེ་ངེས་ཐུབ་ན་དེ་ནི་དེ་ངེས་ཤེས་ཐོབ་པ་རེད། དེས་ན་དམ་ཚིག་ཚུལ་བཞིན་དུ་བསྲུང་བ་ནི་བློ་སྦྱོང་ངོ་སྤྲོད་བྱེད་པ་དང་མ་ཟད་པ་དགའ་བ་ཅན་འགྲོ་བ་སངས་རྒྱས་ཀྱི་མ་དང་ངོ་ཆ་འདྲ་བ་དང་། མདོར་ན་དབང་བསྐུར་བ་དེ་ཚོང་ཟོག་ལ་མ་གྱུར་ཅིག་གསུངས་པ་དེ་རེད་ཤག་ད་ཉམས་སུ་བསྟར་བའི་ཕན་ཡོན་དེ་དབང་བསྐུར་བའི་གི་རྒྱུད་ཀྱི་ལུང་དྲངས་ནས་གསུངས་འདུག་བ། ཚོང་ཟོག་ལ་མ་གྱུར་རོགས་གྱིས་ཟེར་བའི་སྐབས་སུ་ལ་དངུལ་ལ་བསམ་བློ་བཏང་ཡག་མི་གི་ངོ་སྲུང་ལ་བསམ་བློ་བཏང་ཡག་མིང་དང་སྙན་གྲགས་ཀྱི་ཐོག་ལ་བསམ་བློ་བཏང་ཡག་རང་གི་དགོན་སྡེ་དེ་འཕེལ་རྒྱས་འགྲོ་ཡག་ཐོག་ལ་བསམ་བློ་བཏང་ཡག་རང་གི་དགོན་སྡེ་གི་དཔལ་འབྱོར་གོང་འཕེལ་འགྲོ་ཡག་བསམ་བློ་བཏང་ཡག་ལ་སོགས་པ་དེ་འདྲའི་གི་མདོར་ན་ཚེ་འདི་གི་མཐོང་ཆོས་ཀྱི་ཅིག་གི་ལྟར་སྣང་གི་འཇིག་རྟེན་ཆོས་བརྒྱད་ཀྱི་ཡོ་ལང་འདི་འདུ་འགོད་ཟང་ཟིང་འདི་འཕེལ་བའི་ཆེད་དུ་ལ་དབང་བསྐུར་རྩ་ནས་མ་བྱེད་རོགས་གྱིས་གསུངས་པ་རེད། མདོར་ན་ག་རེ་བྱས་ནས་བྱེད་དགོས་རེད། གཞན་གྱི་རྒྱུད་གྲོལ་ཡག་འདི་དང་ཕྱི་མ་ལ་ཕན་བདེ་བསྐྲུན་ཡག་རྒྱལ་བ་དགྱེས་པའི་གི་ལམ་ལ་སྟོན་ཡག་སྐལ་པ་དང་ལྡན་པ་ཐམས་ཅད་ལ་ཡང་དེ་ནི་ཚིག་གི་ཚེ་འདི་ཡིན་ན་རེད། ཕྱི་མ་ཡིན་ན་རེད། ཕན་བདེ་ཕུན་སུམ་ཚོགས་པ་ལ་སྦྱོར་ཐུབ་ཡག་གི་ཐབས། ལམ། རིམ་པ། མཚན་ཉིད། རང་བཞིན་དེ་འདྲ་ཅིག་གི་ལ་ཡང་གཅེས་པ་བྱས་བྱས་ནས་དབང་དུ་བསྐུར་རོགས་གྱིས། ནོར་བྱུང་ན་བྱུང་། མ་བྱུང་ན་མ་བྱུང་། ཁྱད་པར་མེད་གསུངས་པ་རེད། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་འདྲ་བོ་ཡིན། དངུལ་ཁོ་རང་ང་ཚོ་ཆུང་ཆུང་སྐབས་སུ་ཡིན་ན་ད་ལྟ་གཅིག་དེ་ཆ་བཞག་ན་དེ་རེད། ང་དབང་བསྐུར་ཟེར་བྱེད་པའི་སྐབས་སུ་ལ་ཡིན་ནའི་འབུལ་བ་ཕུལ་ཡོང་བ་དེ་ལེན་མ་ཐུབ་ཡག་གི་སྤོབས་པ་དེ་ག་ནས་ཡོང་གི་འདུག་ཟེར་ན། དེ་སྤོབས་པ་མེད་པ་དེ་ག་ནས་ཡོང་གི་ཟེར་ན། སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་ལ་ད་དབང་བསྐུར་མང་པོ་ཞུས་པ་རེད། བཀའ་ཁྲིད་མང་པོ་ཞུས་པ་རེད། ཞུས་པའི་སྐབས་སུ་ལ་ཕུལ་ཡག་ཡོད་མ་རེད། དཔེར་ན་ང་འདྲ་བོ་ཆ་བཞག་ན་སྤ་གྲོ་སྟག་ཚང་ལ་སྐྱེས་པ་རེད། སྤྲང་པོའི་ས་རེད། བྲག་སྐམ་པོ་ཅིག་མ་གཏོགས་གང་ཡང་ཡོད་མ་རེད། ངའི་པ་ཕ་གྲོངས་མཁན་དེ་ནི་དཀོན་གཉེར་རེད་ཡ་གི་ལ། ཨ་མ་ནི་ཞིང་འཚོང་མཁན་རེད། དེ་མ་གཏོགས་གང་ཡང་ཡོད་མ་རེད། དཔལ་འབྱོར་ལོངས་སྤྱོད། ད་དེ་འདྲ་མེད་མཁན་ཅིག་གི་སྤུ་གུ་ཅིག་ཡ་གི་སྐྱེ་ས་དེ་སྤ་གྲོ་སྟག་ཚང་ལ་སྐྱེས་པ་རེད། མིང་ཆེན་པོ་ཞིག་འདུག་བ། གུ་རུ་རྡོ་རྗེ་གྲོ་ལོད་ཀྱི་མཉམ་དུ་ལ་སྐྱེས་པ་རེད་ཡིན་ན། འོ་འདུག་སེ་རེད། ཡིན་ན་འདི་ཕན་གི་མི་འདུག་བ། ད་ཕན་གི་ཡོད་མ་རེད། མིང་ཆེན་པོ་རེད། སྤ་གྲོ་སྟག་ཚང་སྐྱེས་པ་རེད་དེ། ཡིན་ན་ཡང་ད་ཕུལ་རྒྱུ་གང་ཡང་ཡོད་མ་རེད། བླ་མའི་མདུན་ནས་དབང་ཞུ་འཕྲོ་འཕྲོ་བྱས་པ་རེད། སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཁྱོད་རང་དེ་དབང་ཡོད་ཤོག་དེ་ལ་ཁྲིད་ཅིག་ཡོད་ཤོག་ཟེར་ནས་ག་དུས་ཡིན་ན་ཡང་བཀའ་གནང་ནས་དེར་ཐུགས་དཔེ་མི་སྲིད་བརྩེ་བ་ཆེན་པོ་གནང་ནས་དེ་འདྲ་ཞིག་གནང་གི་ཡོད། ཐོབ་པ་རེད། ཡིན་ན་ཕུལ་ཡག་གང་ཡང་ཡོད་མ་རེད། གང་ཡང་གང་ཡང་ཕུལ་ཡག་ཡོད་མ་རེད། ཡིན་ན་ཡང་དབང་བསྐུར་གནང་གི་ཡོད་རེད། ད་ང་ཙམ་མ་རེད། འབུལ་བ་བཞེས་ཀྱི་ཡོད་མ་རེད། ད་ད་ལྟ་དཔལ་འབྱོར་གོང་འཕེལ་འགྲོ། མི་ཐམས་ཅད་ལ་དཔལ་འབྱོར་ཡོད། ལོངས་སྤྱོད་ཡོད། དེ་བའི་སྐབས་སུ་དེ་ནི་ཁྲ་ཁྲ་པི་པི་ནང་ལ་ངས་དངུལ་ལེན་བཞག་པ་ཡིན་ན། དེ་ཆོས་དང་ཕར་ཞོག་འཇིག་རྟེན་ནང་ལ་ཡིན་ན་མི་མ་རབས་ཟེར་གི་རེད། མི་མ་རབས། སྔོན་མ་ཕར་ཕུལ་མ་མྱོང་བ་ད་ལྟ་ཁེ་བཟང་ཟ་མཁན་ཟེར་གི་རེད་བ། འོ་དེ་འདྲ་ཡིན་དུས་དེ་རུང་གི་མི་འདུག་དེ་འདྲ་མ་ཕོད་པའི་རྩ་བ་ཅིག་དེ་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ངས་མ་འོངས་པ་ལ་ཡང་ཚང་མས་དེ་འདྲ་གནང་རོགས་གནང་ཞེས་ཞུ་གི་མེད། ད་ངས་དེ་ཞུ་བ་མེད། གནང་དགོས་གལ་མ་རེད་བ། ཡིན་ན་ཡང་རྒྱུ་མཚན་དེ་ཞུས་བཞག་ན་ཡང་ཁ་ཤས་ཁ་ཤས་ལ་ཕན་སྲིད་ཀྱི་རེད་བ། ཚང་མ་ལ་ཕན་གྱི་མེད་རེ་བ་ཡང་གང་ཡང་མེད། ཡིན་ན་ཡང་བླ་མས་དེ་འདྲ་གནང་གི་འདུག་དེ་འདྲ་གསུང་མྱོང་ཡོད། འོ་དཔེ་ཆ་ནང་ལ་འདི་འདྲ་ཞིག་འདུག་བཀའ་སློབ་འདི་འདྲ་ཞིག་འདུག་གདམས་ངག་འདི་འདྲ་ཞིག་འདུག་ཟེར་ནས་ཞུས་བཞག་ན། དཔེ་ཆ་བ་ཚོ་གིས་མཁྱེན་གྱི་ཡོད་རེད། བླ་མ་ཚོ་གིས་མཁྱེན་གྱི་ཡོད་རེད། སློབ་དཔོན་ཚོ་གིས་མཁྱེན་གྱི་ཡོད་རེད། མཚམས་པ་ཚོ་གིས་མཁྱེན་གྱི་ཡོད་རེད། རི་ཁྲོད་པ་ཚོ་གིས་མཁྱེན་གྱི་ཡོད་རེད། བཤད་གྲྭ་བ་ཚོ་གིས་ཤེས་ཀྱི་རེད། ཡིན་ན་ཡང་འཇིག་རྟེན་པ་མང་པོ་ཅིག་ཆོས་ལ་དོན་གཉེར་ནས་ཡོད། ཡིན་ན་ཆོས་སྒྲུབ་སྟངས་མ་ཤེས། ཆོས་ལ་དོན་གཉེར་ནས་ཡོད། ལག་ཏུ་ལེན་སྟངས་མ་ཤེས། ཆོས་ལ་དོན་གཉེར་ཡོད། ཡིན་ན་ཡང་བླང་དོར་གྱི་ཚུལ་ལ་རྨོངས་བསྡད་མཁན་མང་པོ་ཅིག་ཡོད་པ་ཡིན་དུས། དེ་ཚོའི་གྲས་ལ་ཡང་ཅིག་དྲན་གསོ་ཟེར་ན་ཡང་མི་འདུག་ཤེས་བྱ་གསར་བ་ཅིག་ཆགས་འགྲོ་གི་རེད། ཤེས་བྱ་གསར་བ་ཟེར་དགོས་ཡ་དེ་སྔོན་མ་ཐོས་མ་མྱོང་རེད་བ། དེ་ཡིན་དུས་ད་གསར་བ་བཤད་ཡོང་དུས་སྐད་ཆ་གསར་བ་རེད། སྐད་ཆ་གསར་བ་དེ་གང་ཟག་དེ་དང་དེའི་ངོ་ལ་ཤེས་བྱ་གསར་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་དུས་ཕན་ཐོགས་ཡོང་གི་རེད། ད་ང་ཚོ་བླང་དོར་གྱི་དང་ལག་ལེན། ལྷག་པར་དུ་གསང་སྔགས་ཚོང་སྒྱུར་བྱེད་ཡ་དང་ད་ཁྲོང་སྒྱུར་བྱེད་ཡ་ཟོང་སྒྱུར་བྱེད་ཡ་དེ་རུང་གི་མི་འདུག་ཟེར་ཡ་དེ། འོ་དེ་ཤ་ཚ་བའི་སྐད་ཆ་རེད་བ། ཁ་ཆོ་རྡོ་རྗེ་ཡིན་ན་ཡང་འོ་འདུག་སེ་རེད། ཞེ་ས་མ་ཤོར་ན་ཤ་ཚ་བའི་སྐད་ཆ་རེད། ད་ཡིད་སྐྱོ་གི་འདུག་གསུང་བ་རེད། ཐུགས་ཕམ་གི་འདུག་བྱེད་སྟངས་དེ་ལ་ལྟ་ཡོང་དུས། དཀོར་ཁོ་ན་ལ་བསམ་བློ་བཏང་། མིང་ཁོ་ན་ལ་བསམ་བློ་བཏང་། ཟོང་སྒྱུར་གཅིག་པུ་ལ་བསམ་བློ་བཏང་། དངུལ་ལ་བསམ་བློ་བཏང་། ད་དེ་འདྲ་བྱས་ནས་དབང་བསྐུར། རྒྱུད་བཤད། ཆོས་བཤད། ད་དེ་འདྲ་བྱས་པ་ཡིན་ན་དེ་ནི་སེམས་སྐྱོ་ཡ་རེད་གསུང་བ་རེད། མཁའ་སྤྱོད་རྡོ་རྗེ་གདུང་བ་དེ་ཡིད་སྐྱོ་བའི་གི་རྒྱུ་རེད་ཤག་ད་དེ་མ་བྱེད་རོགས་གྱིས་གསུང་བ་རེད། ཚེ་དང་ལྡན་པ་ཅིག་བྱེད་རོགས་གྱིས། དངུལ་ལ་བསམ་བློ་བཏང་ནས་མིག་གི་ངོ་སྲུང་གི་ཆེད་དུ། དེ་ནི་ཕྱི་རྒྱལ་དེ་ཚོ་འདྲ་བོ་ཆ་བཞག་ན་སྙིང་རྗེ་ཟ་བ་རེད། རྒྱུས་ཡོད་མ་རེད། ངས་གང་དྲན་དྲན་རེད། ངས་གང་ཤེས་ཤེས་རེད་བ། སོ་སོ་ལ་དགོས་ཡ་ད་ནི་དངུལ་རེད། ད་ཐོབ་ཚར་ན་འགྲིག་ཚར་བ་རེད། ད་དེ་རུང་གི་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ཅིག་གཞན་ལ་ཤ་ཚ་བ་ཡོད་ཟེར་གྱི་ཡོད་རེད། ད་བྱང་ཆུབ་སེམས་ཟེར་མཁན་དེ་ཚིག་མཐོན་པོ་རེད། དེ་གཡུག་ཞོག་ཡིན་ན་ཡང་རང་ལས་བདག་ལས་ཀྱང་གཞན་གཅེས་པ་ཟེར་མཁན་དེ་གཡུག་ཞོག་ད་ཡིན་ན་ཡང་རང་བདེ་བ་འདོད་པ་བཞིན་དུ་སེམས་ཅན་གཞན་བདེ་བ་འདོད་པ་འདྲ་མཉམ། རང་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་ཡ་དེ་ནི་བདག་གཞན་མཉམ་པའི་གི་བློ་གཅིག་གི་ཐོག་ནས་དགེ་བ་དེ་གཡུག་ཞོག་དགེ་བ་དེ་བློ་སྦྱོང་གི་རྩ་བ་ཆགས་བསྡད་ཡོད་རེད། ཡིན་ན་ཡང་བདག་གཞན་མཉམ་པའི་གི་བློ་ཙམ་ཡང་བསམ་བློ་བཏང་གི་ཡིན་ན། ཆོས་ཀྱི་ཐོག་ནས་བྱང་ཆུབ་སེམས་དཔའ་ཟེར་ཏེ་མིང་དེ་གཡུག་ཞོག་དང་མི་ཡ་རབས་ཤིག་ལ་སླེབས་ཀྱི་རེད་བ། ཁོ་འགྲོ་སྟངས་དེ་རེད། དེ་འདྲ་ཡིན་དུས་རེ་བ་ཆེན་པོ་ཞིག་བརྒྱབ། བླ་མ་འདི་བསྟེན། དགེ་བའི་བཤེས་གཉེན་འདི་འདྲ་ཞིག་བསྟེན་ན་འདི་གིས་ང་ལ་ཆོས་གསུང་། ང་ལ་ཕན་ཐོགས་ཀྱི་རེད་བསམ་ནས་རེ་བ་བརྒྱབ་ནས་སླེབས་ཡོང་བ་རེད། ཡོད་ཡོད་མེད་མེད་དེ་ཕུལ་གྱི་ཡོད་རེད། དེ་ཡིན་དུས་ད་དེ་ང་ཚོས་ལེན་གྱི་ཡོད་རེད། ལེན་དུས་ཙམ་པ་ལ་ཁོ་དོན་དང་ལྡན་པ་ཅིག་ཅིག་གི་གཉིས་ཕན་གྱི་ཐོག་ལ་འགྲོ་ཐུབ་ཡ་ཅིག་དེ་གལ་ཆེན་པོ་མ་གཏོགས། ལེན་ཡ་དེ་ཆ་ཚང་ཡང་ལེན། དེ་ནི་ཕར་བསླབ་ཡ་དེ་ནི་གང་བྱུང་མང་བྱུང་ཞིག་བྱས། ཡིད་ཀྱི་ཀུན་སློང་གི་རེ་བ་དེ་རང་ཁེ་ཡ། རང་ལ་དཔལ་འབྱོར་ལོངས་སྤྱོད་ཐོབ་ཡ་ཁོ་ན་བྱས། གཞན་ལ་ནི་གང་བྱུང་མང་བྱུང་འདྲ་པོ་ཆགས། ད་ཁོ་ར་ག་རེ་རེད་ན་རེད་བསམ་ས་འདྲ་པོ་རེད་སོང་ན་དེ་རུང་གི་མི་འདུག་ལྷག་པར་དུ་བེད་དུ་སྤྱོད་ཡ་དེ་ང་ཚོ་དབང་ལུང་མན་ངག་གི་ཐོག་ལ་བེད་སྤྱོད་བྱེད་ཡ་དེ་དེ་ལས་ཀྱང་ཐབས་སྡུག་པ་རེད། ངས་ཁྱོད་ལ་ཅིག་བསྟན་ཡ་ཡོད། ངས་སུ་གཅིག་ལ་བསྟན་མ་མྱོང་། ཁྱེད་རང་རང་ལ་བསྟན་པ་ཡིན་ཟེར་ཡ་འདྲ་པོ། ད་དེ་འདྲའི་སྐད་ཆ་གང་བྱུང་མང་བྱུང་བཤད་ན་མགོ་སྐོར་དེ་འདྲ་བྱས་པ་ཡིན་ན་དེ་ཡག་པོ་མི་འདུག་བ། འོ་འདུག་སེ་བྱས་ནས་ད་ཡིད་སྐྱོ་བ་དེ་རེད། ཡིད་སྐྱོ་བའི་རྒྱུ་ཁོ་ན་འདུག་པས། གཞུང་ཆེན་ཕལ་ཆེར་གྱི་རྒྱུན་ཡང་ཅི་འབྱུང་ངེས་པ་མི་འདུག་ཅིང་། གཞུང་ཕྲན་འགའ་ཞིག་ནི་ནུབ་ཏུའང་ཉེ་བས་བསྟན་པའི་རྒྱུན་སྲོལ་ལ་ཅུང་ཟད་ཙམ་གྱི་ཞབས་ཏོག་འགྱུར་དུ་རེ་བས། གོང་སྨོས་རྣམས་སྔར་དུ་ཡོང་ནས་འཁྲུལ་མེད་ཚབ་ཏུ་གྱི་གཏེར་ཆོས་དག་སྣང་དང་བཅས་པ་ལ་གཞི་བྱས། འདི་བརྩམས་པའི་སྐབས་སུ་ལ་ཡང་གཏེར་ཆོས་དག་སྣང་དེ་ཚོ་གྲས་ལ་གཞི་བཞག་དེ་ལས་ཀྱང་ཁ་འཐོར་རྒྱུན་ཁུངས་རིགས་རྣམས་ཇི་ལྟར་རྙེད་པ་བསྡུས། ཁ་འཐོར་སོང་བ་མང་པོ་ཡོད། ངས་ཁ་སང་ཞུས་པ་ཡིན་པ། ང་ཚོ་གི་དཔེར་ན་གཞུང་གཅིག་ལ་ཆ་བཞག་པ་ན། དཔེར་ན་འཇའ་ཚོན་པོད་དྲུག་འདྲ་བོ་ཆ་བཞག་ན་འཇའ་ཚོན་པོད་དྲུག་རེད། འཇའ་ཚོན་རིག་འཛིན་འཇའ་ཚོན་སྙིང་པོ་གི་པོད་དྲུག་རེད། ཡིན་ན་ཡང་ཚང་མ་དེ་དང་ཡོད་རེད་པས་ཟེར་ན་འཇའ་ཚོན་གྱི་གསུང་ཚང་མ་ཡོད་མ་རེད། དེ་ཡོད་མ་རེད། ཁ་འཐོར་བསྡད་པ་མང་པོ་ཡོད་རེད། དེ་ཚོ་དེ་བསྡུ་རུབ་བྱེད་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་བླ་མ་ཚོ་གིས་དེ་ནང་ལ་ངས་འཇའ་ཚོན་པོད་དྲུག་གི་དབང་ལུང་ཐོབ་མྱོང་། ཡིན་ན་ཡང་ཁ་འཐོར་བ་འདི་དང་འདི་ཡང་ཟུར་དུ་ཐོབ་མྱོང་ཟེར་རེ་བྲིས་བསྡད་ཀྱི་ཡོད་རེད། ང་ཚོ་ཚང་མའི་ནང་ལ་ཡོད་རེད། ལུང་དོན་ནང་ལ། དེ་རེད། ད་ག་ནང་བཞིན་གྱི་ད་ལྟ་འཇའ་ཚོན་པོད་དྲུག་ཡིན་ན་རེད། ད་དེ་ནང་བཞིན་གྱི་ད་ལྟ་མཛོད་བདུན་ཡིན་ན་རེད། ཆོས་སྐོར་མང་པོ་ཅིག་དེ་ང་ཚོ་བདུན་དྲུག་དགུ་ཟེར་ད་མང་པོ་བཤད་ཡོད་རེད། དེ་ཁ་འཐོར་བ་མང་པོ་ཡོད་རེད། དྭགས་པོའི་གསུང་འབུམ་འདྲ་པོ་ཆ་བཞག་པ་ཡིན་ན་དྭགས་པོའི་གསུང་འབུམ་ནང་ལོགས་ལ་པོད་བཞི་ཆ་ཚང་བ་ཡོད་རེད་ཟེར་གྱི་ཡོད་རེད། དེ་ཡོད་མ་རེད། ཁ་འཐོར་བསྡད་པ་མང་པོ་ཡོད་རེད། དྭགས་པོའི་གསུང་ཡོད་རེད་བ། ད་དེ་ཚོ་འདྲ་ཡིན་ན་ཡང་ཁ་འཐོར་བསྡད་པ་དེ་ཚོ་འདྲ་ཚུར་བསྡུ་རུབ་བྱས་ནས། ད་ནི་དབང་རྒྱུན་ཁྲིད་རྒྱུན་ལུང་རྒྱུན་ཞུ་བྱས་ནས་ཟུར་དུ་བཞག་བཞག་པ་དེ་ལ་གསུང་གི་ཡོད་རེད། དེ་འདུག་ག་དེ་ཁ་འཐོར་བ་དེ་ཚོ་འདྲ་ཚུར་བསྡུས་ཡོད་གསུངས་འདུག་བ། བདག་ཉིད་ཀྱིས་དེ་རིགས་རྙེད་སྲིད་ན་ཅིས་ཀྱང་བསྣན་པར་མཛད་པར་ཞུ་ཟེར་འདུག་བ། ད་རུང་ད་ལྟ་བར་དུ་ཚང་མེད་རེད། ད་དེ་བཀའ་གཏེར་རྙིང་མའི་སྐོར་རྒྱུན་དཀོན་ཞིང་ཁུངས་དང་འབྲེལ་བའི་རིགས་རྙེད་སྲིད་ན། མ་འོངས་པ་ལ་སློབ་མ་ཚོས་ཉམས་ལེན་བྱེད་མཁན་ཚོ་གིས་ད་ལྟ་བླ་མ་གོང་མ་ཚོའི་སྐབས་སུ་ལ་འཇམ་མགོན་རྡོ་རྗེ་འཆང་དང་མཁའ་ཁྱབ་རྡོ་རྗེའི་སྐབས་སུ་ལ་མ་རྙེད་པ་མང་པོ་འདུག་བ། ད་མ་འོངས་པ་ལ་ཡང་ང་ཚོས་ཀྱིས་སོ་སོའི་དོན་དག་སྒྲུབ་ཡ་ལ་ འབད་རྩོལ་ཆེན་པོ་བྱེད་ཀྱི་ཡོད་རེད། དེ་དང་འདྲ་བ་ཞིག་འདི་ཚོ་རྒྱུན་དཀོན་པ་དང་ཁུངས་དང་བྲལ་བའི་གི་རིགས་དེ་རྙེད་སོང་ན་ད་ནི་བླུག་དགོས་རེད་གསུང་བ་རེད། བཞག་རོགས་གྱིས་ཟེར་ནས་འབོད་སྐུལ་གནང་འདུག་བ།